བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་མཉེན་ཆས་ཀྱི་བརྒྱུད་ནས་དེ་ནས་ད་སོ་སོ་ད་གལ་སྲིད་ད་ཨེན་ཌྲོ་མ་ལ་ཅན་གྱི་ཁ་པར་སམ་སུང་དང་ད་ག་ནང་བཞིན་ཨ་ནི་ཨོ་པོ་བྱས་LG་དེ་ཚོ་HTC་ལ་སོགས་པ་དེ་ཡོད་ར། འོ་དེ་གས་ཀྱི་ད་ཁ་པར་ཨ་ནི་རྙིང་པ་ཡི་ཉོ་གི་ཐུག་པ་ཡིན་ན། ད་དེ་ནང་ལ་གི་ད་ལྟ་པར་ཆས་བྱས་རྒྱབ་པར་ཆས་བྱས་མདུན་པར་ཆས་ད་ག་ནང་བཞིན་གློག་སྤར་ཡ་བྱས་ད་ག་ནང་བཞིན་དེ་ལ་ཕིང་གར་པི་རིན་སེན་སར་ལབ་ཀྱི་ཡོད་ད་ལྟ་དེ་མཛུབ་ཐེལ་དེ་ཡོད་ན་དེ་བྱས་ད་ག་ནང་བཞིན་ད་དེ་ནས་བ་ཊན་དེ་འདྲ་ཡོད། འོ་དེ་གས་དེ་ད་འཕྲོ་བརླག་འགྲོ་ཡོད་མེད། ཨ་ནི་ཡོངས་རྫོགས་པ་འཕྲོ་བརླག་འགྲོ་ཡོད་མེད་བརྟག་དཔྱད་ག་འདྲ་བྱེད་ཀྱི་ཡོད་མེད་འོ་དེ་སྐོར་ཞུ་ཡ་ཡིན། དེ་ནས་འདི་ད་བརྙན་ཐུང་དེ་ཨ་ནི་མགོ་མཇུག་བར་དུ་ནི་ཚང་མ་ཡག་པོ་གཟིགས་རོགས་གནང་། ད་མཉེན་ཆས་དེ་གི་མིང་དེ་ལ་ག་རེ་TestM་ལབ་ཀྱི་འདུག་ད་ལྟ་དེ་ད་ནམ་རྒྱུན་ང་ཚོ་ཕབ་ལེན་བྱེད་ས། ད་ལྟ་Play Store་ལ་ཡ་འཇོག་དེ་རང་ཕབ་ལེན་བྱེད་ན་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་ནང་ལ་འགྲོ་ར། ཨ་ནི་སྤྱིར་བཏང་ངས་དེ་ཕབ་ལེན་བྱེད་ས་གི་ད་ལྟ་དྲ་ཚིགས་བརྒྱུད་ར་དེ་ད་ག་ནང་བཞིན་བརྙན་ཐུང་འོག་ད་ག་རང་ཨ་ནི་ཡ་ཡི་ཡིན་དེ་ནང་ཁ་ཐུག་དེ་ག་ནས་ཕབ་ལེན་བྱེད་ན་ཕབ་ལེན་བྱེད་ཐུབ་ཀྱི་རེད། འོ་དེ་ལ་དོན་བཟང་། འོ་མཉེན་ཆས་ད་ལྟ་དེ་རེད། དེ་ལ་TestM Smartphone་ལབ་ཡ་འཇོག་ད་འདི་རེད། དང་པོ་དེ་མར་ཕབ་ལེན་བྱེད། ད་དེ་ངས་ཕབ་ལེན་བྱེད་ཚར། ད་ཕབ་ལེན་བྱེད་ཚར་དུས་ནི་མཉེན་ཆས་དང་པོ་ཡ་འདུག་སེ་ཁ་ཕྱེ་བ་ཡིན་ན། ད་དེ་ངས་ཕབ་ལེན་བྱེད་ནས་ཚར་ཁ་ཤས་བེད་སྤྱོད་བཏང་ཡིན་བྱས་ཙང་དེ་ཤར་གི་མ་རེད་མ་གཏོགས་དང་པོ་ཤར་འོང་དུས། ཨ་ནི་Quick Test་ལབ་ཡ་གཅིག་དང་ཨ་ནི་Deep Test་ལབ་ཡ་གཉིས་ཡོད་རེད། Deep Test་ལབ་ཡ་བྱས་པ་ཡིན་ན། དེ་ནི་ག་ལ་འོར། ད་སྐར་མ་5་གསུམ་འགོར་གི་རེད་ལབ་འདུག Quick Test་དེ་ལམ་སང་ཨ་ནི་མགྱོགས་པོ་མགྱོགས་པོ་བྱེད་ཐུབ་ཀྱི་འདུག་ད་སྤྱིར་བཏང་དང་པོ་ར་དེ་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་ཅིག་བལྟ་བ་ཡིན་ན། དང་པོ་དེ་ལས་དེབ་བལྟ་བ་ཡིན་ན་ཨ་ནི་ཤེལ་སྒོ་དང་འདི་ཆང་ཤེལ་སྒོ་སྦྱོར་བ་དེ་འཕྲོ་བརླག་འགྲོ་ཡོད་མེད་བྱས། ད་ག་ནང་བཞིན་ཨ་ནི་སྐད་བྱས། ད་ག་ནང་བཞིན་མོ་ཤན་ལབ་ཡ་བྱས། ཕ་གི་དེ་ལ་ཀ་ནེག་ཊི་བི་ཊི་ཟེར་དུས་ད་ང་ཚོ་Wi-Fi་དང་ད་ག་ནང་བཞིན་Bluetooth་ལ་སོགས་པ་དེ་འདྲ་ར་དེ་གས་བྱས། ཨ་ནི་སུ་ཇོ་དེ་ལ་ཧར་ཌི་ཝེར་བྱས། དེ་ནས་པར་ཆས། འདི་ལ་མར་ཡོང་བ་ཡིན་ན་དུ་ད་ཨ་མཆོག་ཉན་ས་དང་དུ་ཚང་མ་ལྟ་ཡ་ཡོད་རེད། དེ་འདྲ་བྱས་དུས་དང་པོ་ཁྱོད་རང་ལབ་པ་ཨ་ནི་ཨ་མཆོག་ཉན་ས་གཅིག་བྱས། ད་ག་ནང་བཞིན་གློག་ས་ཅ་ཅར་ཡོད། འོ་དེ་འདྲ་གཅིག་ཁྱེར་ཉན་ལྟ་ཐུབ་ན་ཡག་པོ་རེད། ངས་ཨ་མཆོག་ཉན་ས་གཅིག་ལྟ་ཡ་ཡིན། ད་གློག་ས་ས་ན་ཡོང་ས་མ་རེད། ད་དེ་འདྲ་ལས་འོང་ར། དང་པོ་དེ་དེ་ལས་ན་ད་ཚུར་ཤོག་དེ་ལས་དེ་ད་དེ། ད་ལྟ་དེ་ལ་དང་པོ་གཉིས་ལས་དེ་ཞིག་འདུག་ད་དེ་ལ་Quick Test་ལབ་ཡ་གཅིག་དང་Full Test་ལབ་ཡ་གཉིས་འདུག་དང་པོ་དེ་དངོས་གནས་བྱས་ད་དང་པོ་གཉིས་ཤར་འོང་གི་རེད། ད་ལྟ་ངས་Full Test་བྱས་པ་ཡིན་ན། Full Test་དུ་གནས་པ་ཡིན་ན། ད་དུ་ངས་ད་གིན་གཅིག་བྱས་ཚར་རེད། ད་ལྟ་མ་བྱས་རྒྱུ་ལྷག་བསྡད་འདུག་ད་དཔེར་ན་ཡང་ཉུང་ངུ་བྱས་འདྲ་བོ་ཞིག་མེད་ན་ད་Quick Test་བྱས་པ་ཡིན་ན། ད་དེ་དང་པོ་ངས་ད་གིན་ཚར་ག་གེ་བྱེད་དུས་དེ་ནི་ཁོ་རང་བྱས་ཚར་རྒྱུ་དེ་མ་གཏོགས་མ་ཚར་རྒྱུ་ཚོ་ཡང་ཅིག་སྟོན་ལ་ཞིག་མི་འདུག་ད་ལྟ་དེ་Quick Test་ཡིན་ན་དང་པོ་མགོ་ཅིག་སྟོན་གི་འདུག་ད་དེ་ཅིག་བྱས་རོགས། དང་པོ་ག་རེ་བྱེད་དགོས་རེད། ཨ་ནི་ད་སོ་སོ་ལག་པ་གི་འདུག་བྱས་ན་ར་ད་ཤེལ་སྒོ་གི་མདུན་ཚང་མ་དུ་མ་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་ལ་Start་ལབ་ཡ་ཚོ་དེ་ག་ཅིག་ནས། ད་འདུག་བྱས་ནས་སོ་སོ་གདོང་པ་ཚང་མ་དེར་ཤར་དུ་འདུག་འདུག་ཟིན་འདུག་ད་འདུག་བྱས་ནས་དེ། ཁོ་ལ་དུས་ཚོད་ཅིག་སྤྲད་ཀྱི་རེད། དུས་ཚོད་སེ་ཀན་27་ནང་ལ་ཚང་མ་ཚགས་བྱེད་དགོས་ཀྱི་རེད། ད་ལྟ་ངས་ཁ་པར་དེ་འདྲ་སེ་ཀན་རི་ཀོཌ་བྱེད་བསྡད་རེད། ད་ལྟ་འདི་ན་ག་གོ་མ་སོང་། བྱེད་ཐུབ་མེད་ཧ་གོ་མ་སོང་། བྱེད་མ་ཐུབ་ན་བྱེད་ཐུབ་མ་སོང་ལབ་ན་ནི་ཤར་འོང་གི་རེད། དེ་ལ་ན་སྟོང་ཆ་འདྲ་པོ་ཞིག་འདུག་འོ་དེ་ཚང་མ་དུས་ཕར་བཀང་དགོས་ཀྱི་ཡོད་རེད། དེ་བཀང་མ་ཡིན་ན་ད་ཤེལ་སྒོ་དེ་ཤོག་ག་ནས་འཕྲོ་བརླག་འགྲོ་ཡོད་མེད་དེ་ཧ་གོ་གི་རེད། བྱས་ཙང་ངས་དེ་ན་འཕྲོ་བརླག་འགྲོ་ཡོད་མ་རེད། ཡིན་ན་ད་ལྟ་སི་ཀི་རིན་རི་ཀོ་ཌར་ལབ་ཡ་དེ་བེད་སྤྱོད་བཏང་བསྡད་དུས་དེ་ནི་ཏག་ཏག་མ་བསྡད་ཀྱི་ད་དེ་འདྲ་ད་ཡོང་ཏན་ཏན་སྲིད་ཀྱི་རེད། ད་དེ་ནས་ཉན་འཇོག་ག་རེ་བྱེད་ཀྱི་དགོས་ཟེར་ན་དེ་ནས་སི་ཊེབ་2་དུ་ག་རེ་ཞིག་ལབ་འོང་དུས་ད་དེ་མདུན་དུ་ན་ང་ཚོ་ད་ལྟ་ཁ་པར་ཕར་བཏང་དུས་ཡང་ཉིན་ས་ཅོག་དེ་འཕྲོ་བརླག་འགྲོ་ཡོད་མེད་ལྟ་ཡ་དེ་རེད། དེ་འཕྲོ་བརླག་འགྲོ་ཡོད་མེད་ག་འདྲ་ལྟ་དགོས་ལབ་དུས་སི་ཊར་ལབ་ཡ་ཅིག་འདུག་དེ་ག་ཅིག་ནས། འདུག་སེ་ཉན་པ་ཡིན་ན་ཁོ་ཚོ་ཨང་གྲངས་གསུམ་ལབ་ཀྱི་རེད། ཨ་ནི་དེ་ལ་ཕར་བྲིས་ཡ་རེད། ལྔ་གཅིག་གཅིག་ལབ་སོང་། འོ་དེ་ཕར་བྲིས་པ་ཡིན་ན་ད་ག་རེད། ད་དེ་ནས་ང་ཚོ་སོ་སོ་ད་ཁ་པར་དང་འདི་འདྲ་རི་ཀོ་ཌར་བྱོས་ར་སྐད་པོ་དེ་ད་ལྟ་བསྡད་ཡོད་མེད་ད་ས་དེ་རེད། དེ་ག་སི་ཊར་ལབ་ནས་ར། ཨ་ནི་ཧ་ལོ་ཧ་ལོ་ལབ་འབྲི་དགོས། ཧ་ལོ་ཧ་ལོ། ཧ་ལོ། ཧ་ལོ། ད་ངས་འདི་ན་དེ་འོ་འདུག་སེ་རེད་སོང་། ད་ང་དེ་དེ་རེད་ཚར། ད་ག་འདི་འདྲ་སྐད་དེ་ད་ད་རང་བདེ་མི་འདུག་ལབ་ནི་ཞིག་ད་ག་ཟེར། ད་ངས་ཀྱི་དེ་ད་ད་བདེ་མ་སོང་། འོ་འདུག་སེ་བྱས་ན་འདུག་ད་ད་ཡོད་རེད་ཞིག་ད་ངས་ཚང་མ་ད་ད་བྱས་ཚར་རེད། འོ་འདུག་སེ་བྱས་རོགས། དེ་ནས་ད་ལྟ་བ་དེ་མང་པོ་ཞིག་ད་དངོས་གནས་འཕྲོ་བརླག་འགྲོ་ཞིག་ལབ་དགོས་རེད་ན། ད་ངས་ད་ད་རེད་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་སྐད་ཚོ་ད་ལྟ་ཁོ་རང་སི་ཀི་རིན་རི་ཀོ་ཌར་བྱེད་ཀྱི་འདུག་དེ་ད་ད་ཞིག་བསྡད་ཀྱི་མི་འདུག་ ད་དེ་ནས་མར་ཡོང་པ་ཡིན་ན། ད་པར་ཆས་ལྟ་བ་ཡིན་ན་པར་ཆས་ག་འདུག་སེ་གནས་རོ། ད་འདུག་སེ་བྱས་རོ། དེ་ནས་ཨོ་སི་ད་ནང་ང་གི་ན་བང་ཅིག་སླེབས་མི་འདུག་ད་རྗེས་མ་སོ་སོ་ག་རེ་བྱེད་དུས་ད་ལྟ་དེ་བྱས་པ་ཡིན་ན་ཕུལ་ནས་ཅེག་ཨབ་ལ་བྱས་ན་བང་ཅིག་སླེབས་ཀྱི་རེད། དེ་ངས་ད་ནང་སྔོན་ལ་བེད་སྤྱོད་བཏང་ཚར་རོ། དེ་བང་ཅིག་སླེབས་མི་འདུག་འདུག་དང་པོ་མདུན་པར་ཆས་ལྟ་ས་འདྲ་པོ་ཅིག་རེད། འོ་འདུག་སེ་བྱས་ཨ་ནི་རེད་སོང་། འོ་འདུག་སེ་བྱས་ཨ་ནི་ད་ག་ནང་བཞིན་ནེག་སི་བྱས། ནེག་སི་ད་ང་ཚོ་ཨ་མཆོག་ཉེ་ས་དེ་རེད། ཨ་མཆོག་ཉེ་ས་དེ་ད་ལྟ་དེ་མི་ལྟ་ཡ་དེ་རེད། ད་ལྟ་ང་ཨ་མཆོག་ཉེ་ས་ལས་ང་ད་གི་ཟེར་རོ། ཁྱོད་རང་གི་ད་ཨ་ནི་ཁོ་རང་དེ་ནས་མར་ཡོང་ས་འབྱོར་ར་ཁ་ལ་ཧོར་ད་ཨ་མཆོག་འདྲ་མར་ཡོང་ས་དེ་ནས་འཕྲོ་བརླག་འགྲོ་མི་ཁོ་རང་ནང་ལོགས་དེ་ད་འཕྲོ་བརླག་འགྲོ་མི་ལྟ་བ་ལ་འདི་འདུག་སེ་བླུགས། འདི་འདུག་སེ་ཉན་པ་ཡིན་ན་ད་གིན་ནང་བཞིན་གྱི་དེ་ནང་ལ་ཨང་གྲངས་གསུམ་གྱི་ལབ་ཀྱི་རེད། གཅིག་བཞི་གསུམ་ལ་སོང་། འོ་དེ་རྗེས་འདུག་རྗེས་ནས་ད་ལྟ་གུཌ་ཇོབ་ལ་སོང་། ད་ག་འདི་རེད་ཚར་ལ་འོ་རེད། དེ་ནས་རྗེས་མ་དེ་ཝའི་ཕའི་རེད་ཤག་ད་ཝའི་ཕའི་དང་ང་ད་ལྟ་གཏུམ་མོ་ག་བྱེད་རོ། འོ་འདུག་སེ་བྱས་ནས་ད་ལྟ་བྱས་པ་ཡིན་ན་འོ་ཚང་མ་ལྟ་ཡ་ཡོད་རེད། འོ་འདུག་སེ་བྱས་ད་ཚང་མ་བང་བྱས་ཚང་མ་ལྟ་ཐུབ་ཀྱི་རེད་ཞུ་ཡ་ཡིན། ད་དེ་ནས་ཁོ་ཚོ་ད་ལྟ་དམར་པོ་དེ་སྟོན་འདུག་དེ་འདྲ་སྟོན་འདུག་ད་འཕྲོ་བརླག་འགྲོ་བྱེད་ལ་ཡོད་རེད། ཁོ་ཚོ་ག་གུཌ་ཇོབ་ལབ་ཡ་ད་ཚང་མ་སྟོན་ཡོང་གི་རེད། ད་དེ་ནས་འདུག་ལྟ་བ་ཡིན་ན་དེ་ལ་དང་པོ་སི་པིཌ་ཊེསི་ཊི་ལབ་ཡ་གཅིག་ཨ་ནི་བེ་ཊི་རི་ལོ་ཚད་བྱས། དེ་ནས་སི་ཊོ་རེཇ་དང་ཧར་ཌི་ཝེར་ཚང་མ་ལྟ་ཡ་རེད། ཧར་ཌི་ཝེར་ལབ་ཡ་དེ་གནས་པ་ཡིན་ན། ད་ཁྱོད་རང་གི་ཁ་པར་དེ་ག་རེ་ཡིན་མིན་ཁྱོད་རང་དེ་ཚང་མ་ལྟ་ཐུབ་རེད། ད་ལྟ་ངའི་ཁ་པར་དེ་ག་རེ་སམ་སུང་ནས་J5་པི་རེམ་ལབ་ཡ་དེ་རེད་ཤག་ལ་མོ་ཊར་ནམ་བར་ཚང་མ་འགྲིག་འདུག་ད་ག་ནང་བཞིན་ད་ལྟ་ནང་ལ་ཇི་བི་ཁྱོད་རང་དེ་ཁོ་རང་རང་གི་ད་ལྟ་སྟོང་ཆ་དེ་ག་ཚོད་ཡོད་མེད་ད་ལྟ་བེད་སྤྱོད་ག་ཚོད་བཏང་ཡོད་མེད་ཚང་མ་འགྲིག་གི་རེད། སྟོན་གི་རེད། ད་ག་ནང་བཞིན་དེ་ལ་ལྟ་བ་ཡིན་ན། ཤེལ་སྒོ་ཆེ་ཆུང་ག་ཚོད་ཡིན་མེད། 4.8་ཨིན་ཆི་ལབ་ཡ་དེ་རེད་དོ། ད་ཤེལ་སྒོ་ཞིག་དང་ང་ཚོ་ཆེ་ཆུང་བརྩི་དགོས་དུས་འདུག་སེ་བརྩི་དགོས་རེད་དེ། ཁྲེ་ཟུར་ཅན་འདུག་སེ་བརྩི་གི་མ་རེད། འདུག་སེ་ཕར་གཅིག་བརྩི་འདུག་སེ་མར་བརྩི་གི་རེད། ད་ག་ནང་བཞིན་སི་ཀིན་ད་ཤེལ་སྒོ་ཁོ་རང་གི་པིག་སེལ་ག་ཚོད་ཡོད་མེད་ད་700་དང་རི་ཟོ་ལུ་ཤན་ལབ་ཀྱི་འདུག་འོ་720་དང་1200་དེ་རེད་དོ། སོ་སོ་དེ་ག་ནང་བཞིན། ཨ་ནི་ཌིས་པི་ལེ་IPPI་ལབ་ཡ་དེ་རེད་ཤག་ལབ་ཡ་དང་དེ་ནས་རེམ་ཇི་བི་ག་ཚོད་ཡོད་མེད་སི་པི་ཡུ་ད་ལྟ་ག་འདྲ་ཡིན་མེད་མགྱོགས་ཚོད་ཚང་མ་དེ་ལྟ་ཡ་ཡོད་རེད། ཨ་ནི་པར་ཆས་ཡིན་ན། ཨ་ནི་མདུན་པར་ཆས་དེ་12་ཨེམ་པི་ཨེཆ་ཨ་ནི་ད་ཚུར་མདུན་གྱི་ཞོར་འོ་དེ་ཨ་ནི་ག་ལ་ད་49་པོ་ཡིན་ཊི་ལབ་ཡ་དེ་རེད་ལབ་འདུག་སྟོན་གི་ད། ད་ག་ནི་དེ་ལ་བེ་ཊི་རི་ལབ་ཡ་ཅིག་དེ་གནས་པ་ཡིན་ན། འདུག་སི་ཊར་ཊི་བྱས་པ་ཡིན་ན། ད་ལྟ་ལོ་ཚད་ག་ཚོད་ཡོད་མེད་དང་། དེ་ནས་ད་ལྟ་ལོ་ཚད་ཁོ་རང་གི་ད་གནས་སྐབས་ག་འདྲ་ཡོད་མེད་ཚང་མ་སྟོན་འདུག་ཕ་ཇོ་དེ་ལ་ནི་ཊེམ་པེ་རེ་ཅར་སི་དུས་ཚ་དྲོད་རོབ་ཤོག་དེ་རྗེས་ཚུར་ཇོ་དེ་ལ་ཧེལ་ཐི་ལ་ད་ལོ་ཚད་ཁོ་རང་ག་འདྲ་ཡོད་མེད་དེ་རོ་དེ་ལ་གུཌ་ལབ་ཀྱི་འདུག་འགྲིག་གོ་རེད། ད་ག་ནང་བཞིན་གྱི་ནི་ཁོ་རང་ལོ་ཚད་དེ་ཆུང་ཚད་ག་ཚོད་ཡོད་མེད། དེ་ནས་དེ་ཚང་མ་ད་བཟོ་གྲྭ་དེ་ཚང་མ་དེ་སྟོན་གྱི་འདུག་དེ་འདྲ་རེད། ད་དེ་ཚང་མ་ལྟ་ཐུབ་རེད། ད་ག་ནང་བཞིན་ཕ་ཇོ་དེ་ལ་ཧར་ཌི་ཝེར་ད་དུང་ཚང་མ་ལྟ་ཚར་བ་བྱས་དེ་ནས་འདུག་སེ་ཚང་མ་ལྟ་བ་ཡིན་ན་ཅ་ཅར་ད་ད་དུང་དེ་ལ་ཤ་གཏིང་རིགས་ཅིག་འདུག་འོ་དེ་ཚང་མ་ཡང་ལྟ་ཐུབ་ཀྱི་རེད། ད་ནི་ངས་ཡང་བསྐྱར་ཨ་ནི་ཚང་མ་ཅིག་ངས་ཚང་མང་པོ་ལྟ་ཡིན། ཅི་ཙང་ཡང་བསྐྱར་ལྟ་མོ་ག་བྱེད། ད་གལ་སྲིད་ང་ཚོ་ར་ཕིང་གར་པི་རིན་ཊི་ལབ་ཀྱི་འདུག་ད་དེ་དེས་བེད་སྤྱོད་བཏང་ཡིན་པ་ཡིན་ན་ད་དེ་ག་ལ་འདུག་སེ་གནས་པ་ཡིན་ན། ད་སྟོན་ཡ་ཙམ་རེད་འདུག་སེ་བྱས་ད་སོ་སོ་མཛུབ་གུ་འདུག་སེ་ཕར་བཞག་པ་ཡིན་ན། ཨ་ལས་དེ་ལ་སི་ཊར་ལབ་ཡ་གནས་དགོས་གནས་མི་འདུག་སི་ཊར་ལབ་ཡ་གནས། མཛུབ་གུ་ཕར་བཞག་པ་ཡིན་ན་དེ། གུཌ་ཇོབ་གུཌ་ཇོབ་ལབ་ཀྱི་འདུག་ན་ད་ལྟ་རེད་དེ་རེད་ལབ་དགོས་རེད། ད་ག་ནང་བཞིན་ང་ཚོ་དེ་དུས་ཚོད་ཏག་ཏག་ཡོད་མེད་དུས་ཚོད་ལྟ་ཡ་ཡོད་རེད། དེ་ག་ལ་འདུག་སེ་གནས། ཁོ་ཚོ་འདུག་སེ་སྟོན་གི་འདུག་ག་རེ་ཟེར་ན། ག་བ་གནས་གི་ཡོད་མེད་དེ་ཚང་མ་ཨ་ནི་ཤར་བསྡད་རེད། དེ་ན་དེ་ལ་ལྟ་བ་ཡིན་ན། ཨ་ནི་གང་དེ་ལ་དེ་ནས་ལབ་ད་འོ་དེ་དེ་ནས་དེ་ནས་ཕ་ཇོ་དེ་ལ་དེ་ན་ང་ཚོ་དུས་པར་པར་དེ་ནས་ད་ལྟ་ཡོད་རེད། ངས་དེ་ད་གནས་མེད་འོ་དེ་དུས་ཤར་བསྡད་རེད། འོ་དུས་རེད་ཞུ་ཡ་ཡིན། ད་དེ་ནས་དེ་ལ་ཁོ་རང་ཚོ་མང་པོ་ཞིག་སྤྲད་ཀྱི་འདུག་འོ་དེ་འདྲ་ཅིག་རེད། ཨ་ནི་བརྙན་ཐུང་དེ་ཕན་ཐོགས་པོ་རུ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་ཡུ་ཊུབ་ད་ལ་རྒྱབ་སྐྱོར་སབ་སི་ཀ་རེབ་བྱས་མེད་ན་འོ་དེ་བྱེད་རོགས་གནང་ཞུ་ཡས་ཡིན། ད་ག་ནང་བཞིན་མཉེན་ཆས་དེ་འདྲ་སྐུའི་ཁ་པར་ནང་ལ་མི་འདུག་མཉེན་ཆས་དེ་འདྲ་ཨེན་ཌྲོ་མ་ལ་ཁ་པར་གཅིག་པུ་རེད་ཤག་སྐུའི་ཁ་པར་མཉེན་ཆས་དེ་འདྲ་ཡོད་མེད་དེ་འདྲ་གསལ་བོ་ཧ་གོ་གནང་རོགས་ཞུ་ཡས་ཡིན། ཐུགས་རྗེ་ཆེ།